ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཁ་སང་རེས་གཟའ་མིག་དམར་ཉིན་ལ་རྒྱལ་ཚོགས་སུ་གཏམ་བཤད་གནང་དུས། རེ་བ་དང་མཐུན་སྒྲིལ་ཞབས་ཞུ་བཅས་ཀྱི་ཐད་ལ་ནན་བརྗོད་གནང་འདུག་ད་ལན་གྱི་གཏམ་བཤད་ནང་ལ་དཀྱིལ་ཤར་གྱི་དམག་འཁྲུག་དང་འོག་ཡུལ་དམག་འཁྲུག་སུ་དན་ནང་གི་བདེ་གཟར་སོགས་མཇུག་སྒྲིལ་ཡོང་རྒྱུ་ཡི་ཐད་ལ་འཛམ་གླིང་སྤྱི་ཡོངས་ནས་དགོངས་པ་ཟབ་བཞེས་ཡོང་བའི་སྐུལ་མ་གནང་འདུག་པ་དང་། དེ་དང་ཆབས་ཅིག་ཁོང་གིས་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དང་མིས་བཟོས་བཅོས་རིག་གནམ་གཤིས་འགྱུར་ལྡོག་སོགས་འཛམ་གླིང་སྤྱི་ཡོངས་ལ་འཕྲད་བཞིན་པའི་གནད་དོན་མང་པོ་ཞིག་གི་ཐད་ལ་བཀའ་མོལ་གནང་འདུག་དེ་ཡང་ཁོ་པ་སྲིད་འཛིན་འོས་བསྡུ་ལས་ཕྱིར་བཤོལ་གནང་སྐོར་གསུངས་གནང་སྐབས། ཚོགས་ཐོག་ཏུ་ལྷན་ཞུགས་རྒྱལ་ཁབ་193ལྷག་གི་འགོ་ཁྲིད་དང་སྐུ་ཚབ་སོགས་ཀྱིས་ཕྱག་གི་ཐལ་མོ་བརྡབས་ནས་དགའ་བསུ་ཆེན་པོ་ཞུས་གནང་འདུག My fellow leaders, དབུ་ཁྲིད་ལྷན་རྒྱས། ང་ཚོ་དུས་ནམ་ཡང་བརྗེད་མི་རུང་བ་ཞིག་ནི་མུ་མཐུད་ནས་དབང་ཆ་ཟིན་བསྡད་པ་ལས་ཀྱང་རྩ་ཆེ་ཤོས་དེ་ནི་མི་མང་རེད། It's your people. ཡིན་ན་ཡང་ཁོང་གིས་ཞི་བའི་གྲོས་མོལ་གྱི་ལམ་ནས་དཀྱིལ་ཤར་ཁུལ་དུ་མུ་ནས་མུ་རུ་རྒྱ་ཆེར་འགྲོ་བཞིན་པའི་རྙོག་འཛིང་མཇུག་སྒྲིལ་ཡོང་བའི་སྐུལ་མ་གནང་བ་དེས། རྒྱལ་སྤྱིའི་སྒྲིག་འཛུགས་དེ་ལ་འདོར་ཐབས་བྲལ་བའི་རྩོད་པ་མང་པོ་ཡོད་པ་གསལ་པོ་མཚོན་གྱི་ཡོད་པ་རེད། Even if the situation is གནས་སྟངས་ཇི་ཙམ་ཛ་ཇེ་དྲག་ཏུ་ཕྱིན་པའི་དབང་དུ་བཏང་ཡང་ཕྱི་སྲིད་ཀྱི་ཐབས་ལམ་ཐོག་ནས་གནད་དོན་སངས་ཐུབ་སྲིད་པ་རེད། དོན་དམ་ལ་རྒྱལ་ཁབ་གཉིས་ཀྱི་མི་མང་ཚོས་སོ་སོ་ཡི་མངའ་ཁོངས་ཀྱི་རང་ཁྱིམ་དུ་ལོག་རྒྱུ་དེ་དོན་དངོས་དང་མཐུན་པ་དང་། དུས་ཡུན་རིང་པོ་ལ་བདེ་འཇགས་ཡོང་བའི་ཐབས་ལམ་ཉག་གཅིག་དེ་རེད། དེ་ནི་ད་ལྟ་ང་ཚོས་འབད་བརྩོན་ལྷོད་མེད་བྱེད་བཞིན་པའི་དམིགས་ཡུལ་ཡང་ཡིན། to achieve. དབྱེ་ཞིབ་པ་ཚོས་གྷ་ཛ་དང་ཡུ་ཁུ་རེན་གྱི་དམག་འཁྲུག་དེ་བྷའི་ཌེན་འཛིན་སྐྱོང་གི་དུས་ཡུན་རྫོགས་པ་དང་མཉམ་དུ་མཇུག་སྒྲིལ་བྱ་མི་སྲིད་པ་རེད་ཅེས་བརྗོད་འདུག I think the president is trying to ངས་བྱས་ན་སྲིད་འཛིན་མཆོག་གིས་སྔར་བཞིན་ཨི་ཟི་རེལ་ལ་རྒྱབ་སྐྱོར་ཡོད་པའི་ལངས་ཕྱོགས་དེ་མུ་མཐུད་ནས་རྒྱུན་འཁྱོངས་གནང་བཞིན་པ་དང་། དེ་དང་ལྷན་དུ་གྷ་ཛ་ཡི་དཀའ་རྙོག་ལ་གདུང་སེམས་མཉམ་སྐྱེད་དང་བསམ་ཤེས་གནང་གི་ཡོད་རེད། ཡིན་ནའི་གནད་དོན་ཐག་གཅོད་གནང་འདོད་ཡོད་ཀྱང་ཁ་ཐུག་སྟངས་འཛིན་གནང་ཁག་པོ་ཆགས་བསྡད་ཡོད་རེད། situation very directly. ཨ་རིའི་གཞུང་གིས་ཨི་ཟི་རེལ་ལ་རྒྱབ་སྐྱོར་ཤུགས་ཆེན་བྱས་པ་དེས་ཨ་རི་ཡི་རྒྱལ་ཚོགས་ཀྱི་གོ་བབ་ལ་ཉམས་ཚོད་ཆེན་པོ་ཐེབས་ཤིང་། ཚོགས་འཐུས་རྒྱལ་ཁབ་མང་པོས་ཨི་ཟི་རེལ་གྱིས་གྷ་ཛ་དང་ལེ་པ་ནན་ཐོག་ལ་རྒོལ་རྡུང་བཏང་བ་དེ་སྐྱོན་བརྗོད་བྱས་ཡོད་པ་རེད། རེས་གཟའ་མིག་དམར་ཉིན་ལ་རྒྱལ་སྤྱི་ཡི་སྒྲིག་འཛུགས་ཀྱི་འབྲེལ་ཡོད་མི་སྣས་ཨི་ཟི་རེལ་ལ་ནག་ཉེས་ཡོད་བཞིན་དུ་ཉེས་ཆད་མི་གཅོད་པ་དེ་ནི་སྲིད་དོན་དང་བཟང་སྤྱོད་གཉིས་ཆ་ནས་བཟོད་ཐབས་བྲལ་བ་ཞིག་རེད་ཅེས་ཉེན་བརྡ་བཏང་འདུག Nothing can justify ཧ་མ་སི་ཡིས་ཟླ་བ་10པའི་ཚེས་7ཉིན་ལ་བསགས་པའི་བསམ་སྤྱོད་ལས་འདས་པའི་འཇིགས་སྐུལ་དྲག་སྤྱོད་དང་མི་གཏའ་བཙན་ཁྲིད་ཀྱི་མ་རུངས་བྱ་སྤྱོད་དེ་ནི་གཞི་རྟེན་ཚུགས་ཐུབ་པའི་རྒྱུ་མཚན་ཕྲན་བུ་ཙམ་ཡང་མེད་པ་ཞིག་རེད། ངས་ཡང་ནས་བསྐྱར་དུ་དོན་དག་དེ་གཉིས་ཀ་ལ་སྐྱོན་བརྗོད་བྱེད་ཀྱི་ཡོད། པ་ལི་སི་ཐན་མི་མང་ཡོངས་ལ་ཉེས་ཆད་གཅོད་པ་དེ་ཡང་རྒྱུ་མཚན་གང་ཡང་མེད་པ་ཞིག་རེད། The Palestinian people. རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་དེ་ནི་འཛམ་གླིང་རྒྱལ་ཁབ་ཁག་གི་ཐུན་མོང་གི་འགྲན་སློང་དང་མ་འོངས་འཆར་སྣང་ཐད་ལ་བགྲོ་གླེང་གནང་སའི་སྡིངས་ཆ་ཞིག་ཡིན་ཡང་། ད་ལྟའི་ཆར་གྷ་ཛ་ལུང་གཤོང་དང་ཡུ་ཁུ་རེན། སུ་དཱན་སོགས་ཀྱི་རྙོག་འཛིང་དེ་ཇི་ལྟར་སངས་ཐབས་བྱ་རྒྱུ་དེ་ནི་དྲི་བ་ཆེན་པོ་ཞིག་ལྷག་བསྡད་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཐི་ན་ཕའོ་ཝེལ་ལགས་ཀྱིས་ནིའུ་ཡོག་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།